མཛའ་ཞིང་བརྩེ་བའི་གསན་མཁན་གྲོགས་པོ་རྣམ་པ་ཁྱེད་ཚོ་བདེ་མོ་ཡིན་ན། ང་སང་ཉིན་པའམ་སྐལ་བཟང་རྒྱ་མཚོ་ཡིན། དེ་རིང་ང་ཕོ་ལུག་རྫིའི་འཕྲིན་སྟེགས་ལ་ཁ་མུ་མཐུད་དུ། ཡོངས་འཛིན་ཡེ་ཤེས་རྒྱལ་མཚན་མཆོག་གིས་མཛད་ནོ་གི། ལམ་རིམ་བླ་མ་བརྒྱུད་པའི་རྣམ་ཐར་སྟོད་ཆ་གི་ནང་གི། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤའི་རྣམ་ཐར་འདི་སྒྲོག་འདོན་ཟེར་རྒྱུ་ཡིན། ཨ་ཕོ་ལུག་རྫིའི་འཕྲིན་སྟེགས་སྟེང་གི་ལེའུ་31པ། རོང་བ་འགར་དགེ་ནི། རྟེན་དགེ་བསྙེན་ཡིན། ཇོ་བོ་སྤྱན་འདྲེན་དུ་མང་ཡུལ་དུ་བྱོན། བསམ་ཡས་སུ་ཡང་བྱོན་ཏེ། གསང་སྔགས་ཀྱི་གདམས་པ་མང་དུ་གསན་ཞིང་ཞེས་ཇོ་བོ་རྗེ་སྙེ་ཐང་དུ་བཞུགས་པའི་དུས། ཉང་རོའི་སྟོན་པ་བསོད་ནམས་ཡེ་ཤེས་དང་ལྷན་དུ་ཕེབས། དེ་ནས་དགེ་བཤེས་སྟོན་པས་ཆུ་ཕུ་ནས་ལོ་ཙཱ་བ་སྤྱན་དྲངས། སྟོན་པ་དགེ་བའི་བཤེས་ནས་དཔལ་རྒྱལ་བ་རྡོ་རྗེ་སློབ་དཔོན་ཤིན་ཏ་བས་མཛད་པའི་ལྷན་ཅིག་སྐྱེས་པའི་རྣལ་འབྱོར་དང་། ཇོ་བོ་རྗེ་ཉིད་ཀྱིས་མཛད་པའི་མགྲོན་བུ་ཧེ་རུ་ཀའི་བདུད་རྩིའི་འོད་ཀྱི་འགྲེལ་བ་དང་། དཔལ་འཁོར་ལོ་སྡོམ་པའི་གཞུང་མང་བོ་དང་། དཔལ་མ་ཧཱ་མ་ཡའི་སྒྲུབ་ཐབས། སློབ་དཔོན་ཀུ་ཀུ་རུ་བ་དང་ཤིན་ཏ་བས་མཛད་པ་ལ་སོགས་པ་གསན། སྤྱིར་ན་འགར་དགེ་གཉིས་ལ་གསང་སྔགས་མཐའ་དག་གི་གདམས་པ་མ་ལུས་པར་གནང་། ཁྱད་པར་དུ་གསང་སྔགས་འཕགས་སྐོར་ལ་རྩལ་བཏོན། ལཱུ་ཡི་དབང་བཀའ། ལྷ་སྲས་ཀྱི་འགྲེལ་བའི་བཤད་བཀའ། ཆོས་ཚན་དགུ་ལ་སོགས་པའི་རྫོགས་རིམ་ཡོངས་སུ་རྫོགས་པ་གསན་པ་ངང་གིས་ཐུགས་ཉམས་སུ་བཞེས་ཤིང་སྐལ་བ་དང་ལྡན་པ་གཞན་དག་ལ་ཡང་རྒྱ་ཆེར་སྤེལ་ལོ། ལྷོ་བྲག་པ་ཕྱག་ཁྲི་མཆོག་ནི་འཁྲུངས་ཡུལ་ལྷོ་བྲག་པ། ལྷ་སར་ཇོ་བོ་མཇལ་བའི་ལམ་ཞོར་ལ་སྙེ་ཐང་དུ་ཇོ་བོ་རྗེ་དང་མཇལ་ཏེ་གདམས་ངག་མང་དུ་ཐོབ། ལོ་ལྔ་བསྟེན། ཆོས་མངོན་པ་ལ་རྩལ་ཐོན། འཇིག་རྟེན་དབང་ཕྱུག་དང་ཇོ་མོ་སྒྲོལ་མའི་ཞལ་གཟིགས་ཤིང་། ཁམས་གོང་མའི་ཏིང་ངེ་འཛིན་ལ་མངའ་བརྙེས། ཇོ་བོའི་རྣལ་འབྱོར་མི་བཞིའི་ཡ་གྱལ་གཅིག་ཡིན། ཇོ་བོ་མྱ་ངན་ལས་འདའ་ཁར་ཚེ་འདི་བློས་ཐོངས། ཚེ་གཞུག་འབྲོམ་སྟོན་པ་དང་མ་བྲལ་བ་གྱིས་ཤིག་གསུང་བ་ལ་བརྟེན་ནས་འབྲོམ་གྱི་ཕྱག་ཕྱིར་རྭ་སྒྲེང་དུ་ཕེབས། དེ་ནས་ཇོ་བོའི་གདུང་ཁང་གི་དངུལ་འདོན་པ་དང་། ཇོ་བོའི་ཕྱག་དཔེ་ཁ་ཅིག་རྒྱ་གར་དུ་རྫོང་བའི་སླད་དུ་བལ་ཡུལ་དུ་བྱོན། རྒྱ་གར་དུ་རྒྱ་དཔེ་འཕྲིན་ཡིག་དང་བཅས་པའི་མི་མང་བོར་བརྫངས། དངུལ་རྣམས་ལ་རྒྱགས་པ་བྱས་ནས་ཀ་བ་ལར་བཅུག། ཚུར་བྱོན་པའི་ལམ་དུ་རྨི་ལམ་ལ་ཇོ་མོ་སྒྲོལ་མའི་ཞལ་ནས། བྲམ་ཟེ་ཁྱེའུ་ལོ་10ལོན་པ་གཅིག་རས་ཚོང་དུ་ཡོང་གི། དེ་ཉིད་ལ་ང་ལ་ཕུལ་ཅིག། དེ་ལྟར་བྱས་ན་ལམ་དུ་བར་ཆད་ཀྱིས་མི་ཚུགས་པའི་གཉེར་ཁ་ཐམས་ཅད་ངས་བྱེད་ཟེར་བ་ཞིག་རྨིས། སང་རས་ཚོང་བ་གཅིག་བྱུང་སྟེ། ཇོ་མོ་ལ་བསྔོས་ནས་དཔལ་མོ་དཔལ་ཐང་ལ་བྱོན་ཙ་ན་ཇག་པ་མང་བོ་བྱུང་བས་ཟླ་བོ་ཐམས་ཅད་བཅོམ། ཕྱག་ཁྲི་མཆོག་གི་དངུལ་རྒྱགས་པ་དེ་རྣམས་གད་སྐྱིབས་ཤིག་ན་ཕར་ལ་བཞག་པས། ཇག་པས་མ་མཐོང་བར་ཚུར་ཐོན། ལོ་རྒྱུས་དེ་རྭ་སྒྲེང་དུ་དགོན་པ་བ་ལ་ཞུས་པས། སྒྲོལ་མ་དཀར་སྔོ་གཉིས་གང་དུ་འདུག་གསུངས། དེ་མ་དྲན་ཞུས་པས། དེ་གཉིས་ཀ་བཞེངས་གསུངས་ནས། རས་དེ་ལ་སྒྲོལ་མ་དཀར་སྔོ་གཉིས་ཀ་བཞེངས་ནས་ད་ལྟ་རྭ་སྒྲེང་ན་བཞུགས་པ་ལགས། གླང་རི་ཐང་བའི་ཞལ་ནས། རི་མོ་གསལ་རྒྱུ་མི་འདུག་སྟེ་སྤྲུལ་པའི་སྐུ་དངོས་ཡིན་གསུངས། དེ་ནས་རེ་ཞིག་ན་བྱ་ལུང་རྡོ་རྗེ་སྒང་གི་མིང་བཀོད་མཛད། དེ་རིང་ནི་གཏུམ་རི་གཟར་གྱི་སྦ་འདྲ་བ་གཅིག་ཡོང་བས། སོ་སོ་ནས་བཟོད་པ་མཛད་པ་ཞུ་གསུངས་ནས་བཟོད་གསོལ་སྔོན་ལ་མཛད། དགེ་བཤེས་སྟོན་པ་ལ་དགེ་བའི་བཤེས་གཉེན་པ་ལགས། ཁྱེད་ལ་ཇོ་བོའི་གདམས་ངག་ཐམས་ཅད་བུམ་པ་གང་བྱོའི་ཚུལ་དུ་མངའ་བ་ལགས་པས། དེས་ཀྱང་མི་ཕན། དེས་ཀྱང་མི་ཕན་མི་གསུང་བར། གདམས་ངག་རྣམས་རྒྱུན་མི་གཅོད་པར་གསུང་བར་ཞུ། རྣལ་འབྱོར་བ་ལ། ཁྱོད་རྣལ་འབྱོར་བ་མི་ཆོས་སུ་ངན་ཏེ། ཇོ་བོའི་གཡོག་བཞག་ནས་སྦ་རྒྱ་མཚོའི་རྗེས་ལ་ཕྱིན། ལྷ་ཆོས་སུ་ངན་ཏེ། ཇོ་བོའི་གདམས་ངག་དགོན་པ་བཞག་ནས། སྦས་ཆུང་སྟོན་པའི་བདག་མེད་མའི་སྒྲུབ་ཐབས་བསླབ་པ་ཡིན་ཞེས་དང་། རྣལ་འབྱོར་བ་གོང་འོག་ལ་ཡང་བཀའ་ཕེབས་ལམ་མེ་བ་ཞིག་མཛད་ནས། ད་ཁོ་བོས་ཇོ་བོའི་ཐུགས་དགོངས་སྐོང་དགོས་པ་ཡོད་པས། སང་ནས་མཚམས་གཅོད་པར་ཞུ་གསུངས་པས། རྣལ་འབྱོར་བ་གོང་འོག་གི་ཐུགས་དགོངས་ལ་ཁོང་མཚམས་བཅད་ནས། མི་དང་མི་འཕྲད་པ་ཡིད་འོང་སྙམ་ཙ་ན་ཤུག་གསེབ་ལ་སོགས་པ་དཀར་ཐུད་ཐུད་དུ་བཞུགས་ནས་བརྡ་སྐུལ། དེ་དུས་གསང་ཕུ་ནས་རྣལ་འབྱོར་བ་ཤེས་རབ་རྡོ་རྗེ་རྭ་སྒྲེང་དུ་བྱོན། ཁོང་དང་ཁྱེད་ཀྱི་གསུང་གླེང་ཁོ་ཐག་ཆོད་པ་ཅིག་བྱ་སྙམ་ནས་བྱོན་པ་དང་། རྣལ་འབྱོར་བ་མི་བཞུགས་པར་བརྡ་སྐུལ། གར་བཞུགས་ཞུས་པས། ཤུག་གསེབ་ཀྱི་ཕ་གི་ཡིན་ཟེར་བས། དེར་བྱོན་ཏེ་གསང་ཕུ་བ་དགེ་སློང་ཡིན། ཁྲི་མཆོག་དགེ་བསྙེན་ཡིན་པས། གསང་ཕུ་བ་ལ་ཚུར་ཕྱག་གསུམ་མཛད་ནས། ཁོ་བོ་ལ་མིའི་སྟུག་པོ་ཙམ་མི་བདོག་གསུངས་ནས། ཤུག་གསེབ་ན་ཕར་གཤེགས་པར་མཛད། གསང་ཕུ་བའི་ཞལ་ནས། དེ་ལས་ཡིད་མུག་པ་དང་། དེ་ལས་ཁོ་ཐག་མ་ཆོད་པ་ཅིག་མ་བྱུང་གསུངས། ཁོང་འཇིག་རྟེན་གྱི་རྣམ་པར་རྟོག་པ་ལ་མཚམས་པོ་ཆེ་པད་ཀྱིས་བཅད་ནས་བཞུགས་པ་ཡིན་ཏེ། འཇིག་རྟེན་བློས་བཏང་ནས་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་བསྒོམ་པ་ལ་སོགས་པ། ཇོ་བོའི་ཐུགས་དགོངས་པ་ཇི་ལྟ་བ་བཞིན་དུ་སྒྲུབ་པར་མཛད། ལན་གཅིག་ཡུལ་ནས་གསེར་ཞོ་ཁ་ཡར་ཞིག་བྱུང་བ་ན། གསེར་གྱི་ཐུམ་པོ་རྣམས་བཀྲོལ་ནས་ཕྱག་གི་མཐིལ་དུ་བླུགས། བཀའ་ཉིས་མའི་མདུན་དུ་བྱོན་ནས། བདག་ནི་གྲོལ་བ་དོན་གཉེར་ལ་རྙེད་དང་བཀུར་སྟིས་འཆང་མི་དགོས། གསུང་ཞིང་རྟེན་གྱི་གསེབ་ཏུ་འཁོར་ཏེ་བཏང་། རིའི་སྲས་ཆུང་ཆུང་ཞིག་ལ་སྐོར་ར་མཛད་པ་ལ། མྱ་ངན་འདས་སྟེང་བལྟས་པས། ནང་ན་ཇོ་བོའི་ན་བཟའི་དྲི་བ་གཅིག་སྣང་། གཞན་རྟེན་གྱི་དངོས་པོ་ཅི་ཡང་མ་འདུག། དགོན་པ་བའི་ཞལ་ནས། ཝ། ར་སྒྲེང་བའི་མཐའ་འདི་ལྟར་སོང་བ་གསུངས། དེ་ཅི་གནོང་ཞུས་པས། ངས་ཇོ་བོའི་ཐུགས་དམ་གྱི་ལྷ་བཞེངས། རྣལ་འབྱོར་བས་མདོ་མང་བྲིས། སྟོན་པ་འདས། ཁྲི་མཆོག་ཡོད་ན་ཡང་འདི་ལྟར་མི་འགྲོ་བ་ལ་གསུངས། ཁྲི་མཆོག་གིས་ཅི་ཕན་ཞུས་པས། དེ་འཇིགས་ནས་བཤད་མི་ཕོད་གསུངས། ཤ་ར་བའི་ཞལ་ནས། ད་ལྟའི་བཀའ་གདམས་པའི་སྲོལ་གང་ཡིན་ཆ་མེད། སྔོན་དགེ་བཤེས་སྟོན་པ་དང་ཁྲི་མཆོག་དང་རྣལ་འབྱོར་བ་རྣམས་ཀྱིས་སྐྱེས་སའི་ཡུལ་སྤངས་ཏེ་ཉེ་དུ་འབྲེལ་བ་ལ་ཤི་བ་ལྟར་བྱས་ནས་ཆོས་ལ་ནན་ཏན་ཆེར་བྱེད་པ་ཡིན་གསུངས། དགེ་བཤེས་གྲོ་ལུང་བའི་ཞལ་ནས། རྣལ་འབྱོར་བ་ཕྱག་ཁྲི་མཆོག་ཆོས་གྲྭའི་སློབ་དཔོན་སྤྱོད་པ་གཞན་གྱི་སེམས་ཤེས་པ་སྔ་བ། ཇོ་བོ་རྗེ་ཕྱག་འཁར་ཐ་མལ་པའི་རྟོག་པ་མ་རྒྱས་པར་བྱང་ཆུབ་ཀྱི་སེམས་སྦྱོངས་ཤིག། སྟོན་པ་དང་མ་བྲལ་བར་གྱིས་ཤིག་ཅེས་གདམས་པ་དང་། ལྷག་པར་དགོངས་པ་ལོ་བཞིར་ཐ་མལ་པའི་རྟོག་པ་མ་ཤོར་བར་གྲགས་པ་སྟེ། རྙེད་པ་ནི་ཕྲན་ཚོ་ཙམ་ལས་མེད། མགྲོན་གྱི་སྣེ་ལེན་ལ་སོགས་པ་ཚུལ་བཞིན་མཛད་པ་ན། ཉེ་གནས་སྐྱོ་ནས་འདི་ལྟ་བུ་མི་འགྲུབ་ཅེས་ཞུས་པ་དང་། བྱོན་ཏེ། གཅིག་པུར་འདུག་པ་ད་སོ་གསོལ་ཏེ། ཆིག་སྐྱ་མི་ཐུབ་པས། དགེ་བཤེས་སྟོན་པ་ལ་བསྟེན་པ་ཡིན་གསུང་ངོ་། དེ་ལྟར་ཐ་མལ་གྱི་རྣམ་པར་རྟོག་གི་རྒྱུ་བ་བཅད་དེ། དགུང་ལོ་42་འགྲོ་བའི་ཚེ། ར་སྒྲེང་དུ་སྐུའི་བཀོད་པ་བསྡུས་ནས་དགའ་ལྡན་ཆོས་ཀྱི་ཕོ་བྲང་དུ་གཤེགས་སོ། ལྷོ་བྲག་པ་དགེ་བ་སྐྱོང་གི་རྣམ་ཐར་ཉན་ན་འདིར་འཇུག། ཁམས་པ་སྐུ་མཆེད་བཞི་ནི། རྣལ་འབྱོར་བ་ཆེན་པོ་བྱང་ཆུབ་རིན་ཆེན། དགོན་པ་བ་དབང་ཕྱུག་རྒྱལ་མཚན། ཤེས་རབ་རྡོ་རྗེ། ཕྱག་དར་སྟོན་པ་རྣམས་སོ། དེ་ལ་རྣལ་འབྱོར་བ་ཆེན་པོ་བྱང་ཆུབ་རིན་ཆེན་ནི། མདོ་ཁམས་སྨད་དུ་ཤིང་མོ་ཡུལ་ལ་སྐུ་འཁྲུངས། སྐུ་གཞོན་ནུ་ནས་རབ་ཏུ་བྱུང་སྟེ། ཇོ་བོ་རྗེ་བོད་དུ་འབྱོན་པའི་སྙན་པ་གསན་ནས་མཇལ་བར་འདོད་དེ་བྱོན་པས། གཙང་གི་གཉན་མཚོར་ཇོ་བོ་དང་མཇལ། ཇོ་བོས་སྔོན་གྱི་འབྲེལ་བ་དང་། ཆོས་ཀྱི་བག་ཆགས་ཡོད་པར་མཁྱེན་ནས། མཇལ་མ་ཐག་ཏུ་དམ་ཚིག་གསུམ་བཀོད་པའི་རྒྱལ་བའི་ལུང་དང་། འདུ་ཤེས་བསྐྱེད་པའི་ཆོས་བཅུ་བྱ་བའི་གདམས་ངག་གནང་། རྒྱུན་གྱི་ཞབས་ཏོག་པ་ཉེ་གནས་མཛད་ཅིང་། རྒྱ་གར་དུ་ཇོ་བོའི་བླ་མ་རྣམས་ལ་འབུལ་སྐྱེལ་དང་། རྡོ་རྗེ་གདན་གྱི་མཆོད་པ་སོགས་བྱ་བར་ལན་གསུམ་བྱོན། ལན་གཅིག་དབུས་སུ་སྙིང་པོའི་བྲུ་ལ་ཇོ་བོའི་ཕྱག་ཕྱི་མཛད་ཅིང་། ཕེབས་དུས་ཇོ་བོ་ལ། བྲུ་ལ་ཅི་སྦྱིན་ཞུས་པས། ཇོ་བོས་ཕྱག་རྒྱ་ཞིག་མཛད་ནས། དེ་གོ་ནས་ཀ་ར་བམ་པོ་ལྔ་བྱིན་པས། ཇོ་བོ་དགྱེས་ཏེ། ངས་རྐང་མགྱོགས་བསྒྲུབས་ནས། འཛམ་བུའི་གླིང་ལན་གསུམ་བསྐོར་ཡང་། ཁྱོད་འདྲ་བའི་སློབ་མ་མི་རྙེད་གསུངས། ཇོ་བོ་སྙེ་ཐང་དུ་བཞུགས་དུས། རྣལ་འབྱོར་བའི་ཐུགས་དགོངས་ལ་ཉིན་མཚན་དང་སྟོན་དཔྱིད་མེད་པ། བླ་མའི་ཞབས་ཏོག་ཞུ་བྱས་ནས། སྒོམ་བྱ་རྒྱུ་མ་བྱུང་བས། ང་བསོད་ནམས་ཆུང་སྙམ་པའི་བློ་ཞིག་སྐྱེ་བ། ཇོ་བོས་མཁྱེན་ནས། ལུས་ངག་ཡིད་གསུམ་བླ་མའི་ཞབས་ཏོག་ཏུ་བཀོད་ན། སྒོམ་གྱི་དམིགས་པ་གཞན་ནས་བཙལ་མི་དགོས་གསུངས། དེའི་གནད་ཀྱིས་དགེ་བཤེས་རྣལ་འབྱོར་བ་ལས་རྟོགས་པ་མཐོ་ལ། སྒོམ་བཟང་བ་མ་བྱུང་བ་ཡིན། དམ་ཚིག་གསུམ་བཀོད་པའི་རྒྱལ་པོའི་སྡེ་པ་སྟོང་ཕྲག་8་ཐོན་ཙ་ན་ཞལ་གཟིགས། ལས་སྣ་ཚོགས་ལ་རྩལ་ཐོན། དམ་ཚིག་གསུམ་བཀོད་རྒྱལ་པོ་དང་། འཇམ་དཔལ་སྒྲོལ་བ་མཛད་པའི་ཞལ་གཟིགས། ཇོ་བོ་མྱ་ངན་ལས་འདས་ནས་ཞལ་ཆེམས་བཞིན། དགེ་བཤེས་སྟོན་པའི་ཕྱག་ཕྱིར་བྱོན་ནས་རྭ་སྒྲེང་དུ་བཞུགས། དགེ་བཤེས་སྟོན་པ་ཞི་བར་གཤེགས་རྗེས་རྭ་སྒྲེང་གི་གདན་ས་ལོ་13་མཛད། རྭ་སྒྲེང་གི་ཆད་མེད་ལ་སོགས་པ་མཛད་པ་ལྷག་མ་རྣམས་བསྒྲུབས་ཤིང་། ཚོགས་པ་བསྐྱངས་པས་འཕྲིན་ལས་ཤིན་ཏུ་ཆེ་བ་བྱུང་། བུ་སློབ་ཆེ་བ་མང་ར་བ་བྱང་ཚུལ། སྟོད་ལུང་བ་ཆེན་པོ། ལྷག་མི། གཡག་རམ། སྙིག་རམ་པ་ཆེན་མོ་རྣམས་དང་། བཀའ་གདམས་སྐུ་མཆེད་གསུམ་གྱིས་ཀྱང་འདིའི་ཞབས་ལ་གཏུགས་པར་གནང་ངོ་། བདག་ཉིད་ཆེན་པོ་འདི་ནི་ མངོན་ཤེས་དང་རྫུ་འཕྲུལ་ཐོགས་པ་མེད་པ་མངའ་བ་ཞིག་སྟེ། འབྲོམ་རིན་པོ་ཆེ་སྐུ་བསྙེན་པའི་སྐབས་ཤིག་རྫུ་འཕྲུལ་གྱིས་རྩིག་པ་ལ་ཡང་ཐོགས་པ་མེད་པར་བྱོན་ནས་སྙུན་དྲིས་པའི་གཏམ་རྒྱུད་ཀྱང་ཡོད་ཅིང་། རྫོགས་རིམ་གྱི་ཀློང་ཉམས་འཇུག་གི་ཏིང་ངེ་འཛིན་ཁྱད་པར་ཅན་ཐོབ་པ་ཞིག་ཡིན་པར་གསུངས། དགུང་ལོ་63པ་མེ་མོ་སྦྲུལ་གྱི་ལོའི་རྒྱལ་ཟླའི་ཡར་ཚེས་8ལ་ངོ་མཚར་བའི་ལྟས་དང་བཅས་དགའ་ལྡན་དུ་གཤེགས་སོ། དགོན་པ་བ་ཆེན་པོའི་རྣམ་ཐར་ནི་འོག་ཏུ་འཆད་དོ། རྣལ་འབྱོར་བ་ཤེས་རབ་རྡོ་རྗེ་ནི། ཇོ་བོའི་གདམས་པ་མང་དུ་མངའ་ཞིང་། ཁྱད་པར་གྲུབ་མཐའ་ལ་རྩལ་ཐོན། ཐུགས་དམ་ཡི་གེ་དྲུག་པའི་ཞལ་གཟིགས། ཇོ་བོ་ལོ་གསུམ་དུ་བསྟེན་པར་གྲགས། ལན་གཅིག་གི་ཚེ། མ་ཎི་བཟླས་པས། ཞལ་ནས་འོད་ཟེར་ཤ་ཤ་འོང་བ་ལ། རྣལ་འབྱོར་བ་ཆེན་པོའི་ཞལ་ནས། སྒོམ་ཆེན་འདི་ཁོ་ན་རེ་སྐྱིད། བྱང་ཆུབ་ཀྱི་ཐུགས་མངའ་བ་གསུངས། ཇོ་བོའི་ཕྱག་ནས་གསང་ཕུར་བཞུགས་ཏེ། ཐུགས་དམ་ཆིག་ཆོད་དུ་མཛད། ཁོང་དང་རྣལ་འབྱོར་བ་ཁྲི་མཆོག་གཉིས་ཐུགས་གཅིག་པས་གསང་ཕུ་དང་རྭ་སྒྲེང་གཉིས་ལ་ཡར་སྙེག་མར་སྙེག་བྱེད་པ་ལ། གྲོ་སྲིན་ཆེར་མར་གྱིས་སོང་སྟེ། རྐང་མགྱོགས་ཀྱི་རྫུ་འཕྲུལ་ཐོབ་པར་གྲགས། དགེ་བཤེས་སྤྱན་སྔའི་བླ་མ་ཡིན་པས་སློབ་དཔོན་སྒོམ་ཆེན་ཞེས་འབོད། གསང་ཕུར་སྐུ་གཤེགས་པས་གདུང་བཞུགས་པའི་ས་འབུམ་ཆུང་ངུ་ཞིག་གསང་ཕུའི་སྐོར་ལམ་ནུབ་ཕྱོགས་ན་ད་ལྟ་ཡང་བཞུགས་སོ། འདི་ལ་གོང་མ་རྣམས་གསང་ཕུར་སྐུ་ཡུལ་ཞེས་བསྔགས་པ་ཆེ་བར་མཛད་དོ། ཕྱག་དར་སྟོན་པ་ནི། སྤྱིར་ཇོ་བོའི་ཆོས་མང་དུ་མཁྱེན་ཅིང་། ཁྱད་པར་ཕ་རོལ་ཏུ་ཕྱིན་པ་ལ་རྩལ་ཐོན། ཇོ་བོས་ཕྱག་དར་ལ་ལོགས་སུ་བླ་མའི་མན་ངག་བྱ་བ་གསང་བས་འགྲུབ་པ་ཡིན་ཏེ། བསྟན་པ་ཉམས་དམའ་བའི་དུས་སུ་སྡོད་དགོས། ཁྱོད་ཤེས་རབ་ཤིན་ཏུ་ཆེ་བས། ཇི་སྐད་བཤད་པ་བཞིན་དུ་གོ། ངས་ཇི་སྐད་ཟེར་བ་བཞིན་དུ་བྱེད། གཞན་རྣམས་ཀྱིས་བསྟན་ཅིང་། ང་གོ་བས་དེ་མིན་ཞིག་ལོགས་ན་ཡོད་སྙམ་ནས་ཡོང་། ཁྱོད་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་སྒོམས་ཤིག་གསུངས། ཡང་དགེ་བཤེས་ཕྱག་དར་ལ་སོགས་པ། བུ་སྟོན་ཁ་ཅིག་གིས། ཇོ་བོའི་སྐུ་སྐྱེ་སྔ་མ་ཇི་ལྟར་བཞེས་པ་དང་ཕྱི་མ་གང་དུ་འཁྲུངས་པ་དང་མཚང་ཇི་ལྟར་རྒྱལ་བའི་ལོ་རྒྱུས་ཤིག་ཡི་གེར་འབྲི་བར་བྱས་པས། ཇོ་བོའི་ཞལ་ནས་ཁྱོད་ཀྱིས་གཙུག་ཏོར་འདོན་མ་མྱོང་ངམ་གསུངས། མྱོང་ལགས་ཞུས་པས། གཙུག་ཏོར་ནས་བཅད་དོ། ཕུར་བུས་བརྡབ་བོ། བྱ་བ་དགག་ལ་ནུས་པ་མེད་པར་བྱས་པ་ཡིན། དེ་བཞིན་དུ་བཀའ་དང་བླ་མའི་མན་ངག་ལ་ཚིག་གི་ཕུར་བུས་བཏབ་པས་བྱིན་རླབས་ཉམས་འགྲོ་བ་ཡིན། དེ་བས་ན་ཚིག་གསུམ་པ་དང་དོན་གོ་བར་བྱ་ཡི། ཡི་གེར་འབྲི་བའི་འོས་མ་ཡིན་གསུངས། ཕྱག་དར་སྟོན་པ་ལ་ནན་ཏན་དུ་མཛད་ནས་ཡོན་ཏན་གསང་བས་འགྲུབ་པ་ཡིན་ནོ་གསུངས། སྙེ་ཐང་དུ། ཇོ་བོས་བུ་སྟོན་རྣམས་ལ་ཕར་ཕྱིན་ཐོག་མར་པཎྜི་ཏའི་བཤད་ལུགས་དང་། དེ་ནས་ཇོ་བོ་ཉིད་ཀྱི་བཞེད་པ་སྟོན་པ་བཞིའི་སྒོ་ནས་ཁྲིད་ཚུལ་གསུངས་པ་ལས། འདིས་ཟིན་བྲིས་མཛད་པའི་ཕར་ཕྱིན་ཁམས་ལུགས་མར་གྲགས་པའང་གནང་སྟེ་སྔོན་གཙིགས་ཆེ་བར་བྱུང་འདུག་གོ། ཇོ་བོའི་ཕྱག་ནས་རྭ་སྒྲེང་དུ་བྱོན། སྟོན་པའི་སློབ་མ་མཛད། སྐུ་མཆེད་གསུམ་གྱིས་ཡང་སློབ་དཔོན་དུ་གནང་ཞིང་། ཕྱིས་ཁམས་སུ་ཕེབས་ནས་བསྟན་འགྲོའི་དོན་རྒྱ་ཆེར་མཛད་ཅེས་གྲགས་སོ། དབུས་ཀྱི་སློབ་མའི་གཙོ་བོ་ཁུ་རྔོག་འབྲོམ་གསུམ་གྱི་ནང་ནས་དགེ་བཤེས་ཁུ་སྟོན་ནི་ཡུལ་ཡར་ཀླུང་། མཚན་བརྩོན་འགྲུས་གཡུང་དྲུང་། ལྕགས་མོ་ཕག་ལ་སྐུ་འཁྲུངས་ཏེ་ནག་ཚོ་དང་འཁྲུངས་ལོ་གཅིག། ཁོང་དང་རྔོག་ལེགས་པའི་ཤེས་རབ་བོང་སྟོན་གསུམ་གྱིས་ཁམས་སུ་བྱོན་ཏེ། ཇོ་བོ་སེ་བཙུན་ལ་ཆོས་མང་དུ་གསན། ཀརྨ་ཡོན་ཏན་གཡུང་དྲུང་ལ་མངོན་པ་བསླབས་ཏེ་མཁས་པར་མཁྱེན། ཀླུ་མེས་ཐམས་ཅད་ཀྱིས་གནས་བརྟན་མཛད། དེའི་དུས་སུ་ཁོང་ལ་མི་ཆེ་བ་མེད་པ་ཡིན་པ་ལ། དགེ་བཤེས་སྟོན་པས་དབུས་ཀྱི་མི་ཆེན་རྣམས་ལ་གནང་བའི་བཀའ་ཤོག་ན་ཁོའི་མཚན་མ་ཆུད་པས་ཐུགས་རྒྱུད་སྐྱེས་ཏེ། ཇོ་བོ་ང་རང་གིས་ཐོབ་པ་གཅིག་བྱའོ་སྙམ་ནས། སྔོན་ལ་ལྕག་བཏབ་སྟེ་བྱོན་པས། གཞན་རྣམས་ཀྱིས་ཡང་སྐུལ་མར་གྱུར་ཏེ། ཞིང་རོམ་གྱི་ཞལ་ནས། ཁུ་མ་ཚུད་པ་དེ་གོ་བཅད་གསུངས་ཏེ། དེ་ཡང་དགེ་བཤེས་སྟོན་པ་དཀྱེལ་ཆེ་བའི་ཡོན་ཏན་ཡིན། དགེ་བཤེས་དེས་ཇོ་བོ་ཡུན་དུ་བསྟེན་ནས་གདམས་པ་མང་དུ་གསན། ཁྱད་པར་དུ་ཕ་རོལ་ཏུ་ཕྱིན་པའི་གདམས་པ་དང་། གཤིན་རྗེའི་མན་ངག་ལ་རྩལ་ཐོན། ཐང་བོ་ཆེར་སྤྱན་དྲངས་ཏེ་ཆོས་ཀྱི་འཁོར་ལོ་བསྐོར། སྙེ་ཐང་དུ་ཁུ་ཕར་ཕྱིན་བཤད་པས། འཆད་ཉན་1000་ཙམ་འདུས་པ་བྱུང་། མཐར་དགུང་ལོ་65བཞེས་པ་ཤིང་མོ་ཡུལ་ལ་གཤེགས་སོ། རྔོག་ལེགས་པའི་ཤེས་རབ་ནི། ཆོས་རྒྱལ་ཁྲི་སྲོང་ལྡེ་བཙན་གྱི་བློན་པོ་རྔོག་ཆེན་པོ་བྱ་བ་བྱུང་སྟེ། བཙན་པོས་རྒྱ་ཡུལ་དུ་དམག་དྲངས་པའི་ཚེ། རྒྱལ་པོ་རི་སྡེ་ཞིག་གི་ཁར་བཞུགས། དམག་རྣམས་ཡུལ་འཇོམས་སུ་བཏང་བ་ན། རྒྱལ་པོའི་སྐུ་ལ་བསྡོ་བའི་ སྐྱེན་པོ་འགའ་ཞིག་བྱུང་བ་ན། བློན་པོ་རྔོག་གིས་འགའ་ཞིག་བསད། འགའ་ཞིག་ནི་ཕྱིར་བྲོས། དེ་ནས་རྒྱ་ཤོ་ཧབ་ཀྱིས་བཏབ། རྒྱ་ཕྲུག་བྲག་ལ་འདེབས་ཟེར་བ་དེའི་བརྒྱུད་པ་ཡིན་ཏེ། ཡར་འབྲོག་ཏུ་ཕྱི་རོལ་གྱི་མཚོ་ཆེན་པོའི་འགྲམ་དུ་གྲོང་ཆགས་པའི་སྔགས་རྙིང་མ་བའི་དགེ་བཤེས་རྡོ་རྗེ་གཞོན་ནུ་བྱ་བ་ལ། སྲས་ལྔ་བྱུང་བའི་ཆེ་བ་ལེགས་པའི་ཤེས་རབ། གཉིས་པ་ཀླུ་ཁྲི། གསུམ་པ་ཀླུ་བྱང་། བཞི་བ་ཆོས་སྐྱབས། ལྔ་བ་ཐུབ་པ་རྣམས་ལས་ཆེ་བ་ལེགས་པའི་ཤེས་རབ་ཀྱིས་འབྲིང་ཡེ་ཤེས་ཡོན་ཏན་ལ་རབ་ཏུ་བྱུང་། ཁམས་སུ་བྱོན་ནས་ཇོ་བོའི་སྲས་བཙུན་ལ་སྡེ་སྣོད་རྣམས་བརྩམས་པས། མཁས་པར་མཁྱེན་ཏེ། སྟོན་པ་བཞུགས་པའི་ཕྱི་ལོ་བྱི་བའི་ལོ་ལ་དབུས་སུ་ཕེབས། བཤད་པའི་གྲྭ་བཙུགས་ནས་སློབ་མ་ཡང་མང་དུ་བྱུང་། དེ་ནས་དབུས་གཙང་གི་མི་ཆེན་རྣམས་དང་ལྷན་དུ་མང་ཡུལ་དུ་ཇོ་བོ་དང་མཇལ། ཆོས་མང་དུ་གསན། ཐུགས་རྒྱུད་ཤིན་ཏུ་བཟང་བས་ཇོ་བོའི་སློབ་མ་སུ་དང་ཡང་མི་མཐུན་པ་མེད། ལྷ་སར་ཇོ་བོའི་དཔོན་གཡོག་སྤྱན་དྲངས་ནས་ཞབས་ཏོག་རྒྱ་ཆེར་མཛད། རྔོག་གིས་དབུ་མཛད་པའི་བུ་སྟོན་ཁ་ཅིག་ལ་དབང་བསྐུར་བས་ཆོ་ག་རྒྱས་པར་གནང་། རྟོག་གེ་འབར་བ་བསྒྱུར་བའི་ཞུ་བ་ཕུལ། ཇོ་བོའི་ནང་ནས་ནག་ཚོས་ཚང་བར་བསྒྱུར། དེའི་ཞར་ལ་དབུ་མའི་མན་ངག་ཀྱང་མཛད། རྣལ་འབྱོར་བ་ལ་གཟུགས་སུ་ཕུལ་བས་ངེད་ལ་ལྐོག་ཏུ་ཇི་ལྟར་ཁྲིད་པ་བཞིན་དུ་བྲིས་འདུག། ཅུང་ཞིབ་དྲགས་གསུངས། དེ་ལོ་ཙཱ་བས་བསྒྱུར། དེའི་ཞབས་ན། ར་ས་འཕྲུལ་སྣང་གཙུག་ལག་ཁང་ཆེན་དང་། མར་མེ་མཛད་དཔལ་ཞེས་བྱ་བའི་མཁས་པ་ལ། ཤཱཀྱའི་དགེ་སློང་རྔོག་བཙུན་ལེགས་ཤེས་ཡིས། གསོལ་བ་བཏབ་ནས་ཡི་གེར་བཀོད་པ་ཡིན། བྱ་བ་དེ་ཇོ་བོའི་གསུང་ཡིན། མཚན་ནི་མར་མེ་མཛད་ཀྱི་གྲགས་པ་ཡིས། མཁས་པ་འདི་ཡི་གཞུང་ལུགས་སུ་འཛིན་པ། གོལ་བའི་ལམ་དུ་མི་འགྲོ་ཞེས། ནག་ཚོ་ཚུལ་ཁྲིམས་རྒྱལ་བ་སྨྲ་ཞེས་གསུངས། དགེ་བཤེས་གསང་ཕུ་བ་དེས་ཇོ་བོ་ལོ་10་བསྟེན་ཅིང་། ལམ་རིམ་ཤོ་ལོ་ཀ་དྲུག་དང་དེའི་གསལ་བྱེད་མཛད། སྤྱིར་ཇོ་བོའི་ཆོས་མང་དུ་མཁྱེན་ཅིང་དབུ་མའི་ལྟ་བ་ལ་རྩལ་ཐོན། རྗེ་བཙུན་མ་སྒྲོལ་མའི་ཞལ་གཟིགས། ལན་གཅིག་ཇོ་བོའི་ཕྱག་ཕྱིར་བྱོན་པས་གསང་ཕུ་ལ་ཕྱག་མཛུབ་བཙུགས་ཏེ། ལུང་བ་ཡ་གིའི་ནང་ན་དུང་གཡས་སུ་འཁྱིལ་བ་འདྲ་བ་ཡོད། ལེགས་ཤེས་ཁྱོད་ཀྱིས་དེར་གཙུག་ལག་ཁང་ཐོབ་ལ། བཤད་ཉན་གྱིས་དང་བསྟན་པ་ལ་ཕན་ཐོགས་རྒྱ་ཆེན་འབྱུང་ཞེས་ལུང་བསྟན་པ་བཞིན། གསང་ཕུ་ནུས་ཐོག་ཏུ་གཙུག་ལག་ཁང་བཏབ། བཤད་ཉན་མཛད་པས་ཚོགས་པ་500་ཙམ་འདུས། དགེ་བཤེས་དེས་སྤྱིར་བསྟན་པ་ལ་བྱ་བ་རྒྱ་ཆེན་པོ་མཛད་ཅིང་། ལྷག་པར་ཇོ་བོ་ཡབ་སྲས་ཀྱི་གསང་ཆེན་བཀའ་གདམས་གླེགས་བམ་རིན་པོ་ཆེ་དང་། ཐིག་ལེ་16་གི་མན་ངག་རྣམས་བཤེས་གཉེན་ཆེན་པོ་འདིའི་བཀའ་དྲིན་ལས་བྱུང་བས་བཀའ་དྲིན་མཚུངས་པ་མེད་པ་ཞིག་གོ། གསང་ཕུ་བ་ཆེན་པོ་དེའི་དབོན་པོ་རྔོག་ལོ་ཆེན་པོ་བློ་ལྡན་ཤེས་རབ་ནི། ཆོས་སྐྱབས་ཀྱི་སྲས་སུ་ས་ཕོ་ཕག་ལ་སྐུ་འཁྲུངས། གཞོན་ནུའི་དུས་ནས་ཁུ་བོའི་དྲུང་དུ་བྱོན། ཁུ་བོ་དང་ཟས་ཀྱི་སློབ་མ་སྤོ་ཆུང་བ་ཚུལ་ཁྲིམས་ཤེས་རབ་གཉིས་ལ་བརྟེན་ནས་རབ་ཏུ་བྱུང་སྟེ། དེ་གཉིས་ལ་བསམ་པ་མང་དུ་མཛད་པས། ཁོང་གི་ཤེས་རབ་ལ་ཁུ་བོ་མཉེས་ནས། ལོ་17་བཞེས་པའི་ཚེ། ཁ་ཆེར་སློབ་གཉེར་ལ་བརྫངས། དེའི་ཚེ་ར་ལོ། གཉན་ལོ། ཁྱུང་པོ་ཆོས་བརྩོན། རྡོར་སྟོན། བཙན་ཁ་བོ་ཆེ་རྣམས་དང་འགྲོགས་ནས་བྱོན་པས། མངའ་བདག་རྩེ་ལྡེས་དབུས་གཙང་ཁམས་གསུམ་གྱི་སྡེ་སྣོད་འཛིན་པ་རགས་པ་རྣམས་སྤྱན་དྲངས་ནས། མེ་ཕོ་འབྲུག་ལོའི་ཆོས་འཁོར་མཛད་པ་དང་ཐུག། རྩེ་ལྡེའི་སྲས་པོ་དབང་ཕྱུག་ལྡེས་རྔོག་གི་ཡོན་བདག་བྱ་བར་ཆད་ནས་ཁ་ཆེར་བྱོན། པཎྜི་ཏ་ས་ཛྙཱ་ན་དང་། པཱ་ར་ཧི་ཏ་བྷ་དྲ་ལ་སོགས་པ་དྲུག་ཙམ་བསྟེན། བར་དུ་རྒྱགས་ཆད་ནས། ཁ་ཆེ་ནས། གསེར་སློང་བྱ་བའི་ཡི་གེ་མངའ་རིས་སུ་བཏང་བ་ལས། དབང་འདུས་གསེར་མང་པོ་ཡང་བསྐུར། ཚད་མ་རྒྱན་བསྒྱུར་ཅིག་བྱ་བའི་ཞུ་བ་བྱུང་བས། པཎྜི་ཏ་སྐལ་ལྡན་རྒྱལ་པོ་དང་། རྔོག་གིས་བསྒྱུར། དེར་ཁ་ཆེར་ལོ་17་ཡང་དག་པར་སྦྱོང་། སླར་བོད་དུ་བྱོན། བོད་དུ་ཡང་པཎྜི་ཏ་འབུམ་ཕྲག་གསུམ་པ་དང་། སུ་མ་ཏི་ཀིརྟི་གཉིས་ལ་ཆོས་གསན་ཞིང་། བལ་པོར་ཡང་ཡུད་ཅིག་བྱོན་ནས། ཨ་རུ་ལ་བཛྲ་དང་། བ་རན་ཏྲ་རི་ཙི་ལ་སོགས་པ། སྔགས་ཀྱི་བསམ་པ་ཡང་མཛད། སླར་བོད་དུ་ཕེབས་འགྱུར་མང་པོ་མཛད་པ་ཡང་དག་ཅིག་ཤིན་ཏུ་འགྱུར་བཟང་། འགྱུར་མཛད་པའི་མཚན་ནི། གྲོ་ལུང་བའི། དམ་ཆོས་བསྒྱུར་ལ་མངའ་བརྙེས་པ། རྒྱན་མི་གཉིས་དང་བསྟན་བཅོས་གཞུང་། འབུམ་ཕྲག་གཅིག་དང་ཁྲི་ཕྲག་གསུམ། སྟོང་ཕྲག་བདུན་ནི་ལྷག་བཅས་བསྒྱུར། ཞེས་འབྱུང་བ་དེའོ། ལྷ་ས་དང་བསམ་ཡས་དང་། ཉེ་སྒང་ཐོག་དང་། གཙང་ལྗང་མཁར་དང་། ངན་ལམ་གྱི་ མྱུ་གུ་སྣ་ལ་སོགས་པར་བཤད་པ་མཛད་པའི་ཚེ། མཁས་བཙུན་གྲྭ་བ་རིམ་པ་བཞིན་དུ་ལྷ་སར་13700། བསམ་ཡས་དང་སྒང་ཐོག་གཉིས་སུ་1300་རེ་དང་། ལྗང་ཁུར་དུ་ཁྲི་ཚོ་2། ངན་ལམ་དུ་དགེ་བཤེས་ཁྲི་ཚོ་1་དང་། རྣལ་འབྱོར་ཕོ་མོ་ཁྲི་ཚོ་2་ཏེ། ཁྲི་ཚོ་3་ཚོགས་སོ། ཟུར་ཆེ་བའི་གྲངས་ཀྱང་། རྒྱན་དང་ཆེ་མཆོག་འཆད་མཁན་55། རྣམ་ངེས་འཆད་མཁན་205། ལུང་ཆེ་སྨྲ་བ་0575། དྲིལ་བུའི་ཆེ་སྨྲ་བ་1885་བྱུང་། ཚད་མ་དང་བྱམས་ཆོས་དང་དབུ་མ་ལ་སོགས་པའི་རྣམ་པར་བཤད་པ་མང་དུ་མཛད། ཕ་རོལ་ཏུ་ཕྱིན་པ་དྲུག་གི་སྤྱོད་པ་ཐམས་ཅད་རྫོགས་པར་སྤྱོད་པའི་སེམས་དཔའ་ཆེན་པོ་དེ་ནི། དབུས་གཙང་དུ་ལོ་17་འགྲོ་དོན་མཛད་དེ། དགུང་ལོ་51་བཞེས་པའི་ཚེ། བསམ་ཡས་མ་རིའི་གྲོང་དུ། ཞིང་བརྗེས་ནས་དགའ་ལྡན་ཆོས་ཀྱི་ཕོ་བྲང་དུ་ཕེབས་སོ། གྲོ་ལུང་བ་ཆེན་པོ་བློ་གྲོས་འབྱུང་གནས་ནི། གཞོན་ནུའི་དུས་ན་ཇོ་བོ་ཡབ་སྲས་ཀྱི་ཞབས་ལ་གཏུགས་གནང་སྟེ། ཁོང་རང་གི་བསྟན་རིམ་ལས། བདག་གིས་ཇོ་བོ་རྗེ་ལ་ཆོས་ལན་གཅིག་འཁུམས་པ་དང་། ཕོག་ཁ་རྟག་ཏུ་ངའི་བརྩོན་འགྲུས་ལྟ་བུ་བྱའོ་ཞེས་གསུངས་ལ། དགེ་བཤེས་པ་ཡང་མདོར་ན། གཞན་ཅི་ཡང་མི་སེམས་པར། རྫོགས་པའི་བྱང་ཆུབ་དོན་དུ་གཉེར་བར་བྱའོ་ཞེས་གསུངས། ཡང་སྐྱབས་འགྲོའི་སྐབས་སུ། འདི་ལ་བདག་གི་བླ་མ་ནི་མཆོད་པ་དང་བཅས་པའི་མཎྜལ་གསུམ་བྱེད་དུ་བཅུག་སྟེ། ཞེས་གསུངས་པས། དགེ་བཤེས་དང་བླ་མ་ནི་མགྲོན་གཉེར་ཡིན་པར་རྣམ་མཁྱེན་གྱིས་བཤད་གནང་ངོ་། སྤྱན་སྔ་ལ་ནི་རྡོ་རྗེ་ནམ་མཁའི་གོས་ཅན་མ་གསན་ཞིང་། ཁམས་པ་ལུང་བ་དང་། པོ་ཏོ་བ་ལ་ཡང་ཆོས་གསན་ཞིང་སློབ་དཔོན་ཞེས་འབོད་པ་མཛད། གཞན་ཡང་ཇོ་བོ་ནས་བརྒྱུད་པའི་ཆོས་དང་། གཞན་མདོ་སྔགས་ཀྱི་གཞུང་ཕལ་ཆེ་བ་རྔོག་ཁུ་དབོན་གཉིས་ལ་གསན་ཏེ་སྦྱོང་བས། སྔགས་མཚན་ཉིད་ལ་ཤིན་ཏུ་མཁས་ཤིང་། བརྒྱད་སྟོང་པའི་འགྲེལ་བ་དང་། བྱམས་ཆོས་སྡེ་ལྔའི་འགྲེལ་བ་སོགས་ཡིག་ཆའང་མང་དུ་མཛད། ཁྱད་པར་དུ་བསྟན་པའི་རིམ་པ་ཆེ་ཆུང་གཉིས་དང་། ཇོ་བོའི་གཞུང་ཆུང་རྣམས་གཙོ་བོར་གྱུར་པའི་ཆེ་ཆུང་བརྒྱ་རྩ་ལ་དོན་གྱིས་ཁོག་འཆང་བའི་ཊཱི་ཀ་བདེ་བ་གཅིག་ཀྱང་མཛད་དོ། སྐུ་ཚེའི་སྟོད་ལ་ལོངས་སྤྱོད་ཀྱི་ཕོངས་སུ་བྱུང་བས། ཀུམ་པ་ལྷ་རྗེས་ཛམ་བྷ་ལ་དཀར་པོའི་སྒྲུབ་སྐོར་བྱིན་པས། ལན་གཅིག་གྲོ་ལུང་བའི་དཀར་ཡོལ་གྱི་ནང་དུ། ཛམ་བྷ་ལ་གཙོ་འཁོར་ལྔ་དངོས་སུ་བྱོན་པ། མི་གཞན་གྱིས་མཐོང་གི་དོགས་ནས་ཕྱག་གིས་སྐྱོར་བས། ཀུམ་པའི་ཞལ་ནས་དེ་ཙིག་མཛད་མི་དགོས། གཞན་གྱིས་མཐོང་དོགས་མེད་གསུངས། དེ་ནས་བརྩམས་ཏེ་གྲོ་ལུང་བ་ལ་གྲྭ་ཚོགས་མང་དུ་འདུས། སྐུ་བསོད་བསྐྱེད་དེ། དྲིན་ལས་ཀྱི་གཙུག་ལག་ཁང་བཏབ། དེར་རྔོག་ལོའི་ཆོས་ཁྲི་སྙིང་པོར་གྱུར་པའི་མཆོད་རྟེན་བརྩིགས། དེའི་བུམ་པར་སེང་ཆེན་དུང་བ་གཅིག་གི་ཁར་ཙན་དན་གྱི་དྲ་བས་བཀབ། དེའི་སྟེང་དུ་རྔོག་ལོའི་ཐུགས་ཟ་མ་ཏོག་ཏུ་བཞུགས། སེང་དེའི་ཁར་ལྷོ་ཕྱོགས་ཀྱི་བུ་ག་ནས་ཤིང་གི་དབལ་བསྟན་ནས་བཞག། ཞེས་གྲོ་ལུང་བ་དགུང་ལོ་80་པ་ལ་གཤེགས་དུས། ངའི་རིང་བསྲེལ་གང་བྱུང་མ་བསགས་པར་མཆོད་རྟེན་གྱི་ལྷོའི་བུ་ག་ལ་སྐྱུར་ཅིག་ཅེས་ཞལ་ཆེམས་བཞག་གོ། སྐུ་གདུང་ཞུ་དུས། ཕྱག་རིན་ཚུལ་གྱི་པང་དུ་ཕྱག་གཡས་པ་དང་། བསམ་ཁ་བའི་པང་དུ་ཐུགས་པུར་ཁང་ནས་ཡར་ཏེ་བྱོན། དེ་ནས་ཞལ་ཆེམས་བཞིན་རིང་བསྲེལ་རྣམས་མཆོད་རྟེན་གྱི་བུ་གར་བསྐྱུར་བས། སེང་གང་བ་དང་འགྲིག་པ་ཞིག་བྱུང་ཞེས་གྲགས་སོ། བདག་ཉིད་ཆེན་པོ་འདིས་མཛད་པའི་བསྟན་རིམ་ཆེན་མོ་ནི་བྱང་ཆུབ་ལམ་གྱི་སྒྲོན་མའི་དགོངས་པ་འགྲེལ་བ་ལ་ཟླ་དང་བྲལ་བ་ཞིག་སྟེ། ཆོས་ཀྱི་རྒྱལ་པོ་ཙོང་ཁ་བ་ཆེན་པོས་ཀྱང་གྲོ་ལུང་བ་ཆེན་པོའི་བསྟན་རིམ་འདི་དང་མཇལ་བའི་ཚེ། མཆོད་པའི་བྱེ་བྲག་སྣ་ཚོགས་པའི་བསུ་བ་མཛད་ཅིང་། སྐྱེས་བུ་གསུམ་གྱི་ལམ་སོ་སོའི་ངོ་བོ། གྲངས་ངེས། གོ་རིམ། སོ་སོའི་དམིགས་རྣམ་ཡིད་ལ་བྱེད་ཚུལ། སྒོམ་པ་ལས་ཉམས་མྱོང་ཇི་ལྟར་སྐྱེ་བའི་རིམ་པ་སོགས། བྱང་ཆུབ་ལམ་གྱི་རིམ་པའི་དོན་སྟོན་པ་ལ་འགྲན་ཟླ་མེད་པའི་བསྟན་བཅོས་སུ་བསྔགས་པ་མཛད་དོ། འབྲོམ་རིན་པོ་ཆེའི་རྣམ་ཐར་ནི་ད་ལྟ་ཉིད་དུ་འཆད་པར་འགྱུར་རོ།